པཱ་ལགས་ང་གཉིས་གཉིས་ད་ཁ་བྲལ་ནས་ལོ་38་འགྲོ་གི་ཡོད་ད། ཡིན་ནའི་ང་གཉིས་འབྲེལ་བ་ཡོད་ལབ་ན་ཁ་པར་ཐོག་ནས་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད། ག་ཞིག་པཱ་ལགས་ང་གཉིས་ཅི་འབྲེལ་བ་ཞིག་ཐུབ་མ་སོང་དམིགས་བསལ་གྱི། ད་ཡིན་ནའི་པཱ་ལགས་ད་ལྟ་ཡོད་རེད་ཟེར་ན་པཱ་ལགས་ཕ་གིར་ད་ལྟ་ཡིན་པ་ནས་ཐང་ཐག་ཆོད། ལུང་པ་ལ་ཡིན་ན་ཆོས་པ་དཀོན་པོ་འདུག་ཁ་སང་ང་ཡང་ལན་ཞིག་འབྱོར་སོང་། ད་པཱ་ལགས་ད་ཏིས་ནང་ལ་ག་འདྲས་བསྡད་ཀྱི་ལས་ཟེར་མ་ད་ནང་དུ་ས་ང་ལྷོད་ལྷོད་ཅིག་ནི་དེའི་དམིགས་བསལ་གང་ཡང་མི་འདུག་ད་དེང་སང་དུ་བ་ཆོས་པ་བྱེད་མཁན་དཀོན་པོ་འདུག་ག་བ་ཡིན་ནའི་ཅིག་འགྲོ་དགོས་འདུག་ཡིན་ནའི་ནི་པཱ་ལགས་ཐང་ཐག་ཆོད་རེད་ཞེས་མི་ཤེས། ངའི་པཱ་ལགས་གཤེགས་ཡག་དེ་སྔ་པོ་ཞེ་པོ་ཅིག་ང་ལོ་དྲུག་བདུན་དུ་བ་སླེབས་དུས་ངའི་པཱ་ལགས་གཤེགས་པ་རེད། ངའི་པཱ་ལགས་ཚེམ་པོ་རེད། པཱ་ལགས་ཚེམ་པོ་རེད། ཨ་མ་ཡི་ཚེམ་པོ་རེད། ངའི་པཱ་ལགས་དེ་ཚེམ་པོ་བྱས་ནས་སྐུ་ཕྲེང་13པའི་སྐབས་ནས་གཞུང་གི་ཞབས་ཕྱི་ཞུ་མཁན་དེ་འདྲ་རེད། ཕ་མ་འོ་ད་དེ་ནས་ཅན་ཁྱོན་ཐུག་ཡོད་མ་རེད། སློབ་གྲྭ་ཐོན་རྗེས་73འདི་ལ་ཡག་དེ་དུས་སྒང་ལ་ཡ་ཨ་ནི་ང་ཚོ་དིང་རི་ཁུལ་ནས་ཕར་འགྲོ་ཚུར་འགྲོ་བྱེད་མཁན་དེ་འདྲས་ཀྱི་བརྒྱུད་ནས་ལན་ཅིག་འབྱོར་སོང་། ཨ་ནི་ད་བུ་རང་གཅིག་གི་ག་རེ་ཟེར་དགོས་རེད། ཐུག་འདོད་འདུག་ཕར་ཡོང་ཡས་ཀྱི་ཅིག་དེ་འདྲའི་ཐབས་ཤེས་དེ་འདྲས་ཡོད་ན་རེད་པ། ཨ་ནི་ཕར་ལོག་ཤོག་ཟེར་ཡས་འདྲ་བོ་འདྲ་དེ་འདྲས་ཅིག་ལན་ཅིག་འབྱོར་སོང་ཨ། ཨ་ནི་ལན་འབྱོར་སོང་སྟེ་ཨ་ནི་དེ་དུས་སྒང་ལ་ཡ་ད་73ཟེར་དུས་སྒང་ལ་ཡ་ད་དམ་པའི་སྐབས་ལ་ཡ་རེད་པ། དེ་ཡིན་དུས་སྒང་ལ་ཁོ་དེ་འདྲས་འགྲོ་ཡས་དང་དེ་འདྲས་ཀྱི་ཤེས་ཡས་དེ་འདྲས་ད་ཁྱོན་ནས་དེ་གོ་སྐབས་ཁོ་རང་ཡོད་མ་རེད་པ། འོ་དེ་འདྲས་འདྲ་བོ་འདྲ་ཅིག་དེ་མ་གཏོགས་ཨ་ནི་ཕ་མ་སྤུན་ཀྱག་སུ་གང་ཐུག་ཡོད་མ་རེད། ངའི་རྒན་ལགས། རྒན་བུ་ཕྲུག་ཁོ་རང་གིས་ང་ལ་ཤིང་གཅིག་སྙན་པོ་སྤྲད་སོང་། ཁོ་རང་གིས་འདི་རྩ་ཆེན་པོ་ཡིན་ད་ཉར་ཨ་ལབ་སོང་། ཨ་ནི་ད་དང་པོ་ག་རེ་ཡིན་མིན་ཧ་མ་གོ་སོང་། ངས་ཉར་བཞག་ཉར་དུས་ཙམ་པ་རྗེས་ལ་འདི་སྒྲ་སྙན་རྫ་མ་བཟོ་དུས་ཙམ་པ་ང་ཚོ་དུས་འདི་ཤིང་བེད་སྤྱོད་བྱས་ཡོད་ར། ཨུ་ལགས་ཁོ་རང་གིས་ལས་ཀ་བྱེད་སའི་ཤིང་དེ་རེད་དོ། ད་འདི་ང་སྙན་པོ་སྤྲད། ད་ལྟ་ངས་ཉར་བསྡད་ཡོད། འདི་ངའི་ཁྱིམ་ཚང་རེད། ཁྱིམ་ཚང་ཡིན་བ། འདི་ཡིན་དང་པོ་ཞེ་པོ་སེམས་སེམས་བསྡད། ངའི་མིང་ལ་དོན་གྲུབ་རྒྱལ་པོ། ནི་ང་ད་ལྟ་ལས་ཀ་བྱེད་ས་དེ་ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཆུང་ངུ་གི་དགེ་བཤེས་ཡིན། ང་རྒྱ་གར་ནང་ལ་ད་པཱ་ལགས་རང་གི་ཡིན་ཅེ། ཨ་ནི་དཀའ་ལས་བརྒྱབ་བྱས་ནས་རེད་བ། ཨ་ནི་རྒྱ་གར་འདུག་ཅིང་ཁྲིད་དགོས་ཀྱི་རེད་ཤག་ཨ་ནི་ཁྲིད་བཞིན་ད་ལམ་ཁ་ལ་ག་འདྲ་བྱུང་མེད་དུས་ང་ཚོ་ཆུང་ཆུང་ཞེ་པོ་སོང་ཙང་ཞེ་པོ་དེ་དྲན་པ་མི་འདུག་དེ་ཡིན་པ་ཡིན་ནའི་ང་ལོ་བདུན་བརྒྱད་དེ་ནས་ཡིན་ས་རེད། སོང་ཙང་ང་ཚོ་ཏོག་ཙམ་དྲན་པ་གསོས་འདུག་ཨ། ཙང་པཱ་ལགས་ཀྱིས་ད་ག་ལ་ནས་ང་ཚོ་རི་འགྲོ་ཤུ་སྐོར་ནས་ད་ཡོང་ཁྱད་མི་འདུག་པཱ་ལགས་ད་ག་ལ་གང་འཚམ་ཅིག་ད་གོམ་པ་ང་ཚོ་འདུག་རྒྱག་པ་དྲན་པ་གསོས་ཀྱི་འདུག་ཨ་ནི་ཡང་མོ་ཊ་ནང་ལ་འགྲོ་བའི་དྲན་པ་གསོས་ཀྱི་འདུག་ད་གཅིག་དྲན་པ་ག་ཚོད་ན། ས་མཚམས་ལ་སླེབས་དུས་ཙམ་པ་ད་ས་མཚམས་ལ་སླེབས་དུས་ཙམ་པ་ཧ་གོ་མ་རེད། ད་ལྟ་དེ་ཧ་གོ་འདུག་ད་གང་ལྟར་མ་ད་ང་པཱ་ལགས་ཀྱིས་ང་ཚོ་ཅ་ལག་ལ་སྦུག་ཅ་ལག་བླུགས་ས་ཡོད་ད་མོ་ཊ་ཅིག་ཡིན་པ་འདྲ། དེ་ནང་ལ་ད་ང་དུས་ཚོད་རྒྱུན་རིང་པོ་ཞིག་པཱ་ལགས་མཉམ་པོ་མེད་པ་ཞིག་ང་སྦུག་རས་ནང་འཛུལ་བསྡད་པ་ཅིག་ང་དྲན་པ་དཔེ་གསོས་ཀྱི་འདུག་དེ་འདྲ་ཅིག་ན་བསྡམས་བྱས་ནས་གང་ལྟར་མ་ད་ང་བླུགས་སོང་བ། དེ་བླུགས་དུས་ཙམ་པ་ད་ད་ལྟ་བསམ་བློ་བཏང་བ་ཡིན་ན་ཕལ་ཆེར་ད་འདི་ཡིན་ས་རེད། སྙིང་རྗེ་ས་མཚམས་འདི་ཡིན་ས་རེད་བ། ས་མཚམས་འདི་དུས་ཙམ་པ་སྔོ་བོ་ཡོད་ཀྱི་རེད་བ། སྔོ་དུས་ཙམ་པ་ད་སྤུ་གུ་དེ་འདྲའི་དཀའ་ངལ་ཡོད་དུས་ཙམ་པ་ད་དེ་ཁ་ལོ་ད་མོ་ཊ་གི་ཅ་ལག་ཁྱེར་འདི་ནང་ལོགས་ལ་བླུགས་བཞག་ཡོད་བ། ཨ་ནི་པཱ་ལགས་ཁོ་རང་ད་ས་མཚམས་ནས་ཐར་ཡིན་གྱི་རེད་བ། དེ་འདྲའི་ཅིག་གི་ད་ག་ལོ་རེད། ང་ཏོག་ཙམ་པཱ་ལགས་མཉམ་པོ་རྒྱུན་རིང་པོ་ཅིག་ད་ཕ་སི་ད་དུས་ཚོད་ཏོག་ཙམ་རིང་ག་ལ་པཱ་ལགས་མཉམ་པོ་མེད་རྒྱུ་ཅིག་བྱས། ཨ་ནི་ཅིག་ཅ་ལག་དེ་འདྲའི་མཉམ་པོ་རེད་བ། སྦུག་རས་ཞིག་ནང་བསྡད་པ་ད་དཔེ་དྲན་པ་གསོས་ཀྱི་འདུག་ངའི་མིང་རང་བྱས་ན་ཕུན་ཚོགས་ཚེ་རིང་རེད། ཡིན་ཡང་རྒྱ་མིང་རང་ཕུན་ཚོགས་ཚེ་རིང་རེད། ཨ་ནི་ད་ང་རྒན་གཅོད་བྱས་པ་རེད་བ། ལོ་45སླེབས་དུས་ངས་རྒན་གཅོད་བྱས། འོ་འདི་ཙམ་ད་ཆོས་མིང་ལ་ཡ་བསྟན་འཛིན་ཆོས་དར། ཨ་ནི་ད་ད་ལྟ་ད་རྡ་རམ་ས་ལ་རང་བསྡད་དེ་ད་བཞུགས་སྒར་བྱས་གཙུག་ལག་ཁང་རྣམ་རྒྱལ་གྲྭ་ཚང་དེ་ཚོ་འཁྲིས་ལ་རེད་བ། ང་བསྡད་ས་ལ་འོང་། ད་ང་སྐྱེས་ས་ལྷ་ས་རང་ལ་རེད། ད་ལྷ་སའི་གཙུག་ལག་ཁང་སྔོན་ཆད་ནས་ནུབ་ཕྱོགས་ལ་མར་འཁྱེར་འགྲོ་གི་རེད། ང་ཚོ་ཀླུ་སྦུག་ཟེར་གི་རེད། ཀླུ་སྦུག་ཀླུ་སྦུག་བྱས་ནས་ཀླུ་སྦུག་ནང་ལོགས་ལ་ཡ་ང་ཚོ་གྲོང་པ་མང་པོ་ཡོད་རེད། ང་སྐྱེས་ས་དེ་ནི་ཀླུ་སྦུག་ནོར་འཛིན་སྐྱེད་ཚལ་ཟེར་དེ་རེད། ནོར་འཛིན་སྐྱེད་ཚལ་བྱས་ནས་ད་མི་ཁང་པ་རྙིང་པ་ཞེ་དྲག་རེད། སྔོན་མ་ པཎ་ཆེན་གྱི་བཞུགས་ཤག་གནང་བ་རེད། ད་དེ་ཁམས་པ་ནོར་འཛིན་སྐྱེད་ཚལ་ཟེར་མཁན་དེ་ལ་ལོ་རྒྱུས་མང་པོ་ཞུ་ཡ་ཡོད་རེད་སྔོན་མ་ནས་ལགས། ད་ཚུར་རྒྱ་གར་ཆོས་ཐོག་ཡོང་དུས་ལོ་22ཡིན་ལགས། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཁྱེད་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞབས་ཀྱིས། ངའི་མིང་ལ་ཡ་སྟོབས་རྒྱལ་ཚེ་རིང་ཟེར་གྱི་ཡོད། སྤྱིར་བཏང་ཁོ་རང་རྡ་རམ་ས་ལ་ཡ་བསྡད། ང་ཨ་ནི་རྩ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཨ་ནི་རིམ་འཛེགས་བྱས་བྱས་ཡར་ཡོང་བྱས་གང་ལྟར་འདི་མཐའ་མ་དེ་ཨ་ནི་བཀའ་དྲུང་གི་ལས་སྣེ་ཕར་ལ་ཡ་ཨ་ནི་འདུག་ཕྱག་ཞབས་ཕྱི་ཞུས། ཨ་ནི་དེ་ནས་མར་བགྲེས་ཡོལ་ཐོན་བྱས་དེ་འདྲ་ཞིག་ཡིན། ད་ང་སྤྱིར་བཏང་ཁོ་རང་སྐྱེས་ས་དེ་རྫོང་དགའ་ལ་ཡ་སྐྱེས་པ་རེད། རྫོང་དགའ་ཨ་ནི་རྫོང་དགའི་གི་ད་ནང་ཁུལ་ནས་ཡ་ང་ཚོ་གྲོང་གསེབ་དེ་ཡོད་རེད་བ། གྲོང་གསེབ་དེ་ལ་ཡ་རྫོང་དགའ་ཕུ་ལག་ལབ་ཀྱི་རེད། ད་འདིའི་ནང་ལ་ཡ་ང་ཚོ་ག་རེ་ཟེར་དགོས་རེད། ད་གྲོང་པ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཡིན་ནའི་ང་ཚོ་གྲོང་པ་འདི་གྱད་དེ་ཡོད་པ་འདི་གྱད་དེ་ཚང་མ་ལོ་ས་མ་འབྲོག་རེད། ད་སྐབས་དེ་དུས་སྒང་ལ་ཕལ་ཆེར་ང་བོད་ནས་ཚུར་ཡོང་དུས་སྒང་ལ་ལོ་8དང་9བར་དུ་ཞིག་མེད་འགྲོ། དེ་འདྲའི་ཅིག་ཡིན་ས། དེ་ཡིན་དུས་སྒང་ལ་ཞེ་པོ་དེ་འདྲས་ཀྱི་ད་ཕ་གི་ལ་ཡ་ག་རེ་ཟེར་དགོས་རེད། ང་ཚོའི་ལུང་པའི་གི་དེ་འདྲས་ཀྱི་གནས་སྟངས་དང་དེ་འདྲས་དེ་མང་པོ་ཅིག་ད་དྲན་གསོ་ཡས་དེ་འདྲས་ཁོ་ལོ་གི་ཆ་ནས་ཡ་དེ་ཞེ་པོ་ཅིག་དྲན་གསོ་གི་མི་འདུག་ངའི་མིང་བསོད་ནམས་ཚེ་རིང་ཡིན། ཨ་ནི་ད་ལྟའི་ཆ་ལ་ང་རང་རྡ་རམ་ས་ལ་སྒྲ་བརྙན་བཟོས་ནས་འདུག་ལས་ཀ་བྱས་བསྡད་ཡོད། ཨ་ནི་ང་ཚོ་སྒྲ་བརྙན་བཟོ་གྲྭ་དེའི་མིང་ལ་ཨ་ནི་ཨ་ལ་སྒྲ་བརྙན་བྱས་འདུག་ཡིན། དང་པོ་ང་སློབ་གྲྭ་འགྲོ་ས་དེ་མ་སུ་རི་བྱས། དེ་ནས་འདུག་སེ་སོ་སོ་རོལ་ཆ་ལ་དབྱིངས་ཆེན་ཟློས་གར་འཛུལ་ཡས་བྱུང་སོང་། 2014ལ་ཟློས་གར་འདུག་འཛུལ་རེད། 2014ནས་བྱས་2018བར་དུ་ཟློས་གར་འདུག་སློབ་ཕྲུག་བྱས་འདུག་བསྡད་རེད། དེ་ཞོར་བར་ལ་ཨ་ནི་ད་དགུན་ཁ་གུང་སེང་དང་དེ་གས་ད་ཕྲུ་གུ་གཞན་པས་ད་གུང་སེང་འགྲོ་གི་ར། ད་ང་ཚོ་ད་འདུག་སེ་བོད་ལས་རྒྱུ་བྱས་ནས་གུང་སེང་འགྲོ་ས་དམིགས་བསལ་ཡོད་མ་ར། ཨ་ནི་འདུག་སེ་ད་སོ་སོ་སྔོན་ནས་སྒྲ་བརྙན་སྒང་དབྱིངས་བྱས། སྒྲ་བརྙན་དེ་ང་རང་རོལ་ཆ་དགའ་ཤོས་འགྲོ་བཞིན་པ། ཨ་ནི་འདུག་སེ་ད་སོ་སོ་ལ་སྒྲ་བརྙན་ཅིག་བཟོ་དགོས་དེ་འདྲས་དྲན་བསྡད་སོང་། དྲན་དུས་ཙམ་པ་ཨ་ནི་དེ་དུས་ཙམ་པ་ད་ངའི་དགེ་རྒན་དང་པོ་དེ་རྒན་བུ་ཕྲུག་ཆགས་པ་རེད། ད་ང་ཚོ་ཅོ་བུ་ཕྲུག་ཅོ་བུ་ཕྲུག་ལབ་དེ་ར། ད་ཁོ་རང་གིས་ཁོ་རང་ལ་ངས་སྒྲ་བརྙན་བཟོ་ག་ཡོང་ག་ལབ། ཁོ་རང་གིས་ལམ་སང་ཤོག་ལབ་སོང་། སྦྱང་ག་ཡོང་ག་ལབ། དང་པོ་ཉིད་ལ་སྦྱང་ག་ཡོང་ག་ལབ། ལམ་སང་ཤོག་ལབ། ད་དགག་པ་བཅས་བརྒྱབ་མ་སོང་། TIBET is what I call home. A picture I cannot visualize, but still can see the land of snow. ངེད་ཀྱི་པཱ་ལགས་ཕྱོགས་ནས་ནང་མི་དེ་ཀོང་པོ་ནས་རེད། ས་སྐྱེས་པོ་ཀོང་པོ་ལུང་པ་རེད་ཟེར་ལབ་ཀྱི་འདུག་པཱ་ལགས་ཀོང་པོ་pride སོ་སོའི་ཀོང་པོ་ནས་ཡིན་ཟེར་ལབ་ནས་སྤོབས་པ་ཞེ་དྲག་ཡོད་རེད། ཨ་ནི་ཨ་མ་ལགས་ཕྱོགས་ནས་ང་ཚོ་ད་རྫོང་དེ་ད་རྒྱལ་རྩེ་ཆགས་བསྡད་ཡོད་རེད། དབུས་གཙང་ནས་རེད་བ། ཡིན་པ་ཡིན་ནའི་ཨ་མ་ལགས་ཀྱིས་ཞུས་པ་ཡིན་ན་དེ་ང་ཚོའི་ས་ཆ་ཆུང་ཆུང་ཅིག་ནས་སླེབས་རེད་ཟེར། སྐྱིད་རོང་ལབ་ནས་གསུང་གི་འདུག་ཡིན་ནའི་ཡང་མི་ཁ་ཤས་ཤིག་གིས་དེ་སྐྱིད་རོང་དང་ས་ཆ་གཞན་པ་མིང་འདོགས་ཀྱི་འདུག་དེ་མར་བཞག་སྐྱིད་རོང་ལབ་ནས་ས་ཆ་སྐྱིད་རུ་འདྲ་པོ་ཅིག་ལབ་ཀྱི་འདུག་དེ་ས་ཆ་ཆུང་ཆུང་ཅིག་རེད་ཟེར་ལབ་ནས་ས་ཁྲ་ནང་ཐེངས་མ་མང་པོ་འཚོལ་མྱོང་། ཡིན་པ་ཡིན་ནའི་སྐྱིད་རུ་ལབ་ནས་ད་རྫོང་དེ་རྒྱལ་རྩེ་ཕྱོགས་ལ་ཡར་རེད་ཟེར་ལབ་ནས་གསུང་གནང་གི་འདུག་སྤོ་བོ་རྨོ་མོ་གང་གང་ད་བོད་ནས་རེད། ཡིན་པ་ཡིན་ནའི་ཨ་མ་ལགས་དང་པཱ་ལགས་གཉིས་ཀ་ད་བཙན་བྱོལ་ནང་ལ་ཡར་སྐྱེས་པ་ཡིན་ཙང་བོད་ཀྱི་གནས་སྟངས་དང་བོད་ག་འདྲས་ཡོད་མེད་དེ་སྒྲུང་ཞེ་དྲག་གོ་མ་མྱོང་། ཅིག་ངའི་ལུང་པ་རུ་ཆ་བཞག་པ་ཡིན་ན་གྲོང་གསེབ་ཆུང་ཆུང་ཅིག་བྱས། གྲོང་གསེབ་འདི་ནི་སྤུ་གུ་ཞེ་དྲག་དེ་འདྲའི་རྒྱ་གར་འདི་སྔོན་ལ་སྤུ་གུ་གཉིས་སུ་འགྲོ་རྒྱུའི་སྐད་ཆ་ཡོད་ས་རེད། དེ་འདྲའི་ཞིག་མ་གཏོགས་མི་འདུག་ཨ་སྙིང་རྗེ། འདི་འདྲས་ཀྱི་ད་དཀའ་ལས་མང་པོ་བརྒྱབ་བྱས་ནས་ད་དངུལ་གཡས་གཡས་ཡོད་གི་སོང་བའི་བསམ་པ། དངུལ་འདི་འདྲ་དགོས་ཡོད་རེད། རྒྱ་གར་སྐད་དེ་འདྲ་ད་ག་བ་ག་བ། ཨ་ནི་ད་ཚུར་སླེབས་བྱས་ནས་ཨ་ནི་ད་ཨ་ནི་བལ་ཡུལ་སླེབས་རྒྱུ་ད་ང་ཚོ་བལ་ཡུལ་ཡིན་མིན་ཧ་མི་འདུག་ད་གང་ལྟར་མ་ད་ང་ཚོ་སྤུ་གུ་མང་པོ་མཉམ་པོ་འཛོམས་རྒྱུ་ཅིག་ད་ང་དཔེ་དྲན་གྱི་འདུག་ཨ་ནི་འཛོམས་ད་འཛོམས་བྱས་ནས་ཅིག་ང་ག་དྲན་གྱི་འདུག་ན་དེ་ནས་པཱ་ལགས་རྦད་ཁོ་རང་ཡོང་ཐུབ་མི་འདུག་སྙིང་རྗེ། ཡོང་མ་ཐུབ་ཙམ་པ་ཁ་ཅིག་ཏུ་ད་ང་སྤུ་གུ་ཚོ་མཉམ་པོ་སླེབས་ཟེར་བ། སླེབས་དུས་ཙམ་པ། ང་མེག་ལོར་དུ་བ་ཅིག་ལ་པཱ་ལགས་ངོ་ཤེས་པ། ད་མེག་ལོར་རེད་ཤག་ངོ་ཤེས་ཙམ་པ་སྤུ་གུ་ཚང་མ་ད་ད་ཐེངས་བོད་ཁྱིམ་ཚུད་དང་ང་ཚུད་མི་འདུག་འདི་ཚོ། ངའི་ཡིག་ཆ་ཚང་མ་པཱ་ལགས་བརླག་བཏང་འདུག་ཨ། དེ་འདྲས་ཅིག་སྙིང་རྗེ། ད་མེ་འཁོར་ནང་ལ་ཡོང་དུས་ཙམ་པ་ཅིག་ད་དཀའ་ངལ་འཕྲད་ཀྱི་རེད་བ། ངའི་པཱ་ལགས་བོད་ཁྱིམ་ལ་སླེབས་ཐུབ་མི་འདུག་སྙིང་རྗེ། ཨ་ནི་མེག་ལོར་དུ་བ་ཅིག་ལ་སྤུན་ཀྱག་ལ་འོ་རེ་ལུང་པ་གཅིག་པ་ཅིག་ཉག་ཨ་ནི་ད་ཡིག་ཆ་དེ་པཱ་ལགས་ཡང་སྒོ་ནས་ཕ་གིར་བཟོ་ག་འགྲོ་དགོས་རེད་བ། སྣེ་ལེན་ཁང་འགྲོ་དགོས་ཀྱི་རེད་བ། འགྲོ་བྱས་ནས་ཨ་ནི་འདི་རྗེས་ལ་ཟླ་བ་གཉིས་གསུམ་རྗེས་ལ་ཨ་ནི་ཡི་གེ་འདི་ལེན་ཟེར། ད་ཁོ་རང་བོད་ནས་རེད་ལབ་ཤོར་ར། གཞི་ནས་ང་འདི་ནི་སློབ་གྲྭ་ཚུད་ཤག་ང་ཚོ་བོད་ལ་ཚེམ་བུའི་སྒྲིག་འཛུགས་ཡོད་རེད། གཞུང་རང་གི་ཞབས་ཕྱི་ཞུ་མཁན་དགའ་ལྡན་ཕོ་བྲང་གི་དེ་སྒྲིག་འཛུགས་དེའི་ནང་ལ་ང་ཚོ་བཟོ་རིག་གང་ག་ལྷ་སར་སྒྲིག་འཛུགས་ཡོད། སྒྲིག་འཛུགས་ནང་ནས་ང་ཚོ་ཚེམ་བུ་ལ་ཡ་བཟོ་ཁང་ཟེར་གི་རེད། ལྷ་བྲིས་པ་དེ་ཚོ་ལ་བཟོ་ལྗོངས་ཟེར་གི་རེད། དེ་འདྲ་བྱས་ངའི་པཱ་ལགས་དེ་ཚེམ་བུ་རེད། པཱ་ལགས་ཚེམ་བུ་རེད། ཨ་མ་ཡི་ཚེམ་བུ་རེད། ངའི་པཱ་ལགས་དེ་ཚེམ་བུ་བྱས་ནས་སྐུ་ཕྲེང་13པའི་སྐབས་ནས་གཞུང་གི་ཞབས་ཕྱི་ཞུ་མཁན་དེ་འདྲ་རེད། ཨ་ནི་ང་ད་ང་ཚོ་བོད་ལ་ཡ་ད་ཕ་མ་ལག་ཤེས་རེ་ག་རེ་ཡོད་ནའི་དེ་སོ་སོའི་རྒྱུན་འཛིན་རེ་བྱས་བྱས་མར་རྒྱུད་བྱས་ནས་བསླབ་ཡག་བྱས་ཙང་། ང་ཆུང་ཆུང་སྒང་ནས་སློབ་གྲྭ་འདྲ་ཕྱིན་བྱས་བྱས་ཡོད་མ་རེད། ལོ་ཆུང་ཆུང་སྒང་ནས་ཚེམ་བུ་བསླབས་རེད། ལོ་ཕལ་ཆེར་ཚེམ་བུ་འགོ་བཙུགས་ཡ་ད་ལོ་8་9་10་དུ་བ་ནས་ཨ་ནི་ཚེམ་བུ་བསླབས་རེད་ལབ་འོང་། ངའི་པཱ་ལགས་གཤེགས་ཡག་དེ་སྔ་པོ་ཞེ་པོ་ཅིག་ང་ལོ་6་7་དུ་བ་སླེབས་དུས་ངའི་པཱ་ལགས་གཤེགས་པ་རེད། གཤེགས་ཤག་པཱ་ལགས་དེ་གཤེགས་དུས་པཱ་ལགས་ཁོ་རང་དགུང་ལོ་36་ཙམ་རེད་ཤག་འདི་ཅིག་གཤེགས་ཤག་འདིའི་གཞུག་ང་ཚོ་ད་ཨ་མ་དེ་ཨ་མ་གཤེགས་མཁན་དེ་ཚེམ་བུ་བྱས། ཚེམ་བུ་ཡག་པོ་ཞེ་དྲག་ཡོད་རེད་བ། དེ་བྱས་ཨ་ནི་འདྲ་བྱས་ཏེ་ཨ་ནི་ཨ་མ་ལགས་ཀྱི་ཚེམ་བུ་དེ་བཞུགས་ཚར་རེ་བསྐྱལ་བྱས་དེ་འདྲ་བསླབས། ད་ང་ལོ་15ནས་ཚེམ་བུའི་སྒྲིག་འཛུགས་དེ་ནང་ལ་འཛུལ་དགོས་རེད་ཟེར་བྱས་བཅུག་བྱས། ལོ་15ནས་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུས་པ་རེད། ད་བོད་ནས་ལབ་འོང་། ད་ང་ཚོ་རང་བཙན་ཤོར་ཚར་རེད། ད་59ལ་ཡ་དེ་ད་རྒྱ་མི་གི་གང་ལྟར་དེ་ཟིང་འཁྲུག་དེ་གྱད་ལངས་ཚར་བ་རེད་པ། ད་ང་ཚུར་ཡོང་དུས་སྒང་ལ་ཡ་ང་ཚོ་རྫོང་དགའ་ལ་ཡ་ད་རྒྱ་མི་སླེབས་ཚར་བ་རེད། རྒྱ་མི་སླེབས་ཚར་ཤག་དེ་དུས་སྒང་ལ་ཡ་ང་ཆུང་ཆུང་སྒང་ད་འདི་ངས་དྲན་གསོས་ཀྱི་འདུག་རྫོང་དགའ་ནས་ག་རེ་ཟེར་དུས་ང་ཚོ་ཕུ་ལ་ཟེར་ས་དེ་ང་སྐྱེས་ས་གི་ས་ཆ་དེ་ནས་མར་ཡོང་ནས་ཨ་ནི་ཡང་རྫོང་དགའ་གི་འཁྲིས་དེ་ལ་གྱང་མདའ་ཟེར་ས་ཡོད། དེ་ལ་ཡ་ད་ལྟ་ད་ང་ཚུར་རྒྱ་གར་ལ་ཚུར་ཁྲིད་ཡོང་མཁན་གྱི་ད་ལྟ་ཨ་ཞང་ལགས་དེ་དེ་གྱང་མདའ་ཟེར་ས་དེ་ལ་ཡ་བཞུགས་ཡོད་རེད། བྱས་ཙང་འདིའི་འཁྲིས་ལ་ང་འགྲོ་དུས་སྒང་དེ་དུས་སྒང་ནས་རང་ཨ་ནི་ཞོགས་ཀས་སྔ་པོ་ནས་ཆུ་ཚོད་ཕལ་ཆེར་ད་འདུག་བྱས་པ་ཡིན་ན་དྲུག་པ་བདུན་པའི་བར་དུ་དེ་འདྲ་ཡིན་ས་རེད། ཨ་ནི་རྒྱ་མི་འདི་ཚོ་ཅིག་གི་རུ་སྒྲིག་བཏང་བྱས། རུ་སྒྲིག་བཏང་བསྡད་པ་དེ་འདྲའི་མཐོང་སོང་། ད་ག་ནང་བཞིན་གྱི་ཨ་ནི་ད་རྒྱང་བསྒྲགས་བཙུགས་བྱས་རྒྱང་བསྒྲགས་ཀྱི་སྒང་ནས་ཡ་ཨ་ནི་རྒྱ་མི་གི་གཞས་དེ་འདྲ་ཞེ་པོ་བཏང་བསྡད་ཀྱི་རེད། ཁོང་ཚོ་དགོང་དག་བཏང་གི་རེད། ཞོགས་ཀས་བཏང་གི་རེད། དེ་འདྲ་བྱས། རེད་རེད་རེད། 62དེ་བར་ལ་ཕལ་ཆེར་ཚུར་བོད་ནས་ཚུར་ཐོན་ཡོང་བྱས་དེ་འདྲ་ཞིག་ཡིན་པ་རེད། ད་ང་ཚོ་ཕི་ནས་ཚུར་ཐོན་ཡོང་དུས་སྒང་ལ་ཕ་མ་འདི་དང་ང་ཚོ་ད་ས་མ་འགྲོགས་བྱས་དེ་འདྲ་ཡིན་དུས་ཨ་ནི་རྒྱ་མི་གང་ལྟར་རྫོང་དགའ་ལ་སླེབས་ཤག་བྱས་བྱས་ཨ་ནི་གནས་ཚུལ་དེ་གོ་བ་ད་ག་ཨ་ནི་ད་གའི་གི་མཚན་ནག་གི་མཚན་ལ་ཡ་ཨ་ནི་ང་ཚོ་ད་གཡག་དང་དེ་ཚོ་ལ་ཡ་ཨ་ནི་གད་བཀལ་ཡ་དང་དེ་གྱད་དེ་ཚང་མ་དཔེ་བསྡུ་གསོག་རྒྱབ་ཅིག་བྱས། ཨ་ནི་ཁོང་ལ་དུས་དུས་སྒང་ལ་ད་ག་ཤག་ཤག་རེད་བ། བརྡབ་དྲག་འདུག་བརྡབ་དྲག་འདྲ་བོ་དེ་འདྲ་ཅིག་གི་སྒང་ལ་ཡ་ཨ་ནི་དཔེ་གུར་དེ་ཚོ་མར་གཏིབས། ཨ་ནི་དེ་ནི་ཅ་ལག་དང་དེ་གྱད་དེ་ཚང་མ་བསྡུ་གསོག་རྒྱབ། ཨ་ནི་ད་ར་ལུག་སེམས་ཅན་དང་ཚང་མ་དེ་ཅིག་བྱས་བྱས་ཨ་ནི་ང་ཚོ་དེ་ནས་མཚན་ནག་ཁོང་ལ་ཡུལ་ཅིག་ཐོན་སོང་ཨ། དེ་ནས་ཐོན་རྗེས་ང་ཚོ་ད་ལྟ་རྫོང་དགའི་འཁྲིས་དེ་ལ་གཙང་ཟེར་ས་ཅིག་ཡོད་རེད་ད། གཙང་ཨ་ནི་གཙང་དེ་ལ་ཡ་སླེབས་བྱས་རེད་པ། ཨ་ནི་གཙང་ལ་སླེབས། གཙང་ལ་ཡ་ཕལ་ཆེར་ང་ཚོ་ལོ་གཅིག་ཙམ་གཅིག་ལྷག་ཙམ་ཞིག་དེ་འདྲ་ཞིག་བསྡད་ཡོད་ས་རེད། ད་ཆུང་ཆུང་ང་ཚོ་ཁ་པར་དང་དེ་འདྲ་ད་ང་ཚོ་རེད་ན་རྒྱ་གར་ལ་ཡོད་ར། ད་གཞན་པའི་འདབས་ལ་ཕ་མ་མེད་དུས་ཙམ་པ་ད་སོ་སོ་རང་གིས་ཅིག་བྱས་ན་མ་གཞི་ཡོད་མ་རེད། ཨ་ནི་འདི་གང་ད་གལ་ཆེ་ད་ཁྱིམ་ཚང་ཕ་མ་དེ་གས་དེ་ད་ཁོར་ཡུག་དེ་སློབ་གྲྭ་ཡི་ཁོར་ཡུག་ཞུ་ར་དེ་གལ་ཆེན་པོ་ཆགས་ཤག་ང་ཚོ་ལ་ད། སྒྱུ་རྩལ་ད་ཉར་ཚགས་བྱས་ཞོར་དེ་ངས་གལ་ཆེན་པོ་མཐོང་གི་འདུག་ད་ང་རང་འདྲ་བོ་བྱས་ནས་སྒྲ་སྙན་སྒང་ལ་འདུག་ཟེར་ནས་ཨ་ལ་ལ་ནས་བཞག་ཡ་དེ་སོ་སོའི་ཨ་མ་ལགས་ནང་མིང་དེ་འདུག་བཞག་ར་བ། འདུག་བཞག་དུས་ཙམ་པ་ད་འདུག་བྱས་ནས་ད་སྒྲ་སྙན་བཟོས་བྱས་ནས་འདུག་ཨ་མ་ལགས་མིང་དེ་བཞག་བྱས་འདུག་སོ་སོས། དེ་བྱེད་དུས་ཙམ་པ་ད་ང་མི་ཚེ་ནང་ད་ང་བྱིན་རླབས་ཆེ་ཤོས་ད་གཉིས་ཡོད་ར་ད། གཅིག་ང་རང་ད་དགེ་རྒན་མང་པོ་བསྟེན་ཡ་ཡོད་རྒྱུ་གཅིག་བྱས། ད་གཉིས་པ་དེ་ལ་ད་ང་རང་ནང་མི་རང་ག་ཅིག་ད་བོད་ཀྱི་སྒྱུ་རྩལ་ཞུ་ར། ད་དེ་ང་ཚོ་ད་རྫས་འགྱུར་འདི་གའི་ཆ་ཚང་རག་དུས་ཙམ་ད་མི་ཚེ་ནང་ད་དགའ་ཤོས་འདྲ་ཞིག་ད་འདི་འདྲ་ཞིག་རེད་ཤག་ད། སྐྱེ་ས་དེ་ཀོ་ཤ་ན་ག་སྦེལ་ཀོབ་ཕྱོགས་ལ་ཡ་ཆགས་ཀྱི་ཡོད་རེད། ཨ་ནི་བུ་གསོ་ཁང་ལོ་གཅིག་འགྲོ་ཡིན་གྱི་རེད། ཀེམ་གསུམ་པ་ནང་ལ་ཡ། འཚར་ལོངས་བྱེད་ས་དེ་ཨུ་ཊི་ཆགས་བསྡད་ཀྱི་འདུག་ཨུ་ཊི་སློབ་གྲྭ་འགྲོ་བའི་རིང་ཨ་ནི་ཕ་གི་ལ་བོད་པ་ཞེ་དྲག་ཡོད་མ་རེད། སོང་ཙང་ག་དུས་ནས་ད་བོད་པ་ཡིན་པ་ཧ་གོ་གི་ཡོད། ཡིན་ན་ཡང་བོད་པ་ཟེར་ན་ག་རེ། བོད་ལབ་ན་ག་འདྲས་ཡོད་རེད་ལབ་ནས་སོ་སོའི་པཱ་ལགས་ཨ་མ་ལགས་ལ་དྲི་བ་ཞེ་དྲག་དྲིས་མ་མྱོང་། བོད་ག་འདྲས་ཡོད་རེད་ལབ་ནས། ག་རེ་ལབ་ན་བཙན་བྱོལ་ནང་ལ་ཡ་དམིགས་བསལ་ཨུ་ཊི་ས་ཆ་ལ་པཱ་ལགས་ཨ་མ་ལགས་སོ་ཊར་བཙོང་མཁན་རེད་བ། ཨ་ནི་ཁོ་རང་ཚོ་ག་དུས་ཡིན་ནའི་སྐུ་ལས་གནང་བ་དང་ཨ་ནི་ནམ་རྒྱུན་དུ་ཞོགས་ཀས་ཐོ་རངས་ནས་ལས་ཀ་འགྲོ་རྒྱུ་དང་ཨ་ནི་དགོང་དག་ཕྱི་པོ་མ་གཏོགས་མཐོང་མ་མྱོང་། ཨ་ནི་ཁེ་ན་ཌ་ལ་ཡ་ལོ་11་ཡིན་དུས་སྒང་ལ་སྤོས་རེད། ཨ་ནི་དེ་ལ་ཡ་ས་གནས་ཕར་ཀ་ཌེལ་ལ་བསྡད་ས་བོད་པ་མང་པོ་ཞེ་དྲག་ཡོད་རེད། སོང་ཙང་བོད་པ་མཉམ་དུ་གཤིབ་ཡ་དང་གོ་སྐབས་མང་ཤོས་དེ་དངོས་གནས་ཊོ་རོན་ཊོ་སླེབས་བྱས་ཨ་ནི་གོ་སྐབས་དེ་རག་སོང་། ང་རང་ད་མི་ཚེ་ནང་ལ་ཡ་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ག་རེ་ལབ་ན་ད་པཱ་ལགས་ཨ་མ་ལགས་མཉམ་དུ་གཤིབ་ཡ་དང་དུས་ཚོད་མང་པོ་བཏང་ཡ་གི་གོ་སྐབས་རག་གི་འདུག་ད་ལྟ་གི་ང་ཊོ་རོན་ཊོ་ལ་ཡ་ཕ་མ་མཉམ་དུ་བསྡད་ཀྱི་ཡོད། དཔེ་དགའ་བསུ་ཡོད། ཕ་མ་མཉམ་དུ་དུས་ཚོད་བཏང་ཡ་རག་གི་འདུག་ལབ་ནས། I've come to learn that my home is not just the picture I visualized of Tibet. It's where my parents, my teachers, and mentors are. It's also Parkdale High Park. It's also on this stage right here with you all, with our shared humanity, where we unite in our struggles to fight for our homes, wherever that may be, and where every single one of us is free. བོད་རྒྱལ་ལོ། གལ་སྲིད་ཁོ་རུ་བ་མི་ཉམ་ཆུང་ཆུང་མི་སེམས་པ་བཟང་པོ་མི་ཡག་པོ་ཆགས་ན། དེ་སླེབས་ནས་ནི་ད་ལོ་ད་སོ་སོ་ལུང་པ་གཅིག་པ་ནས་གལ་ཡོད་མ་རེད། ཡིན་པ་ཡིན་ནའི་ད་བོད་གནས་རྒྱུ་མང་པོ་ཞུ་ཡོད་རེད་བ། ཡིན་དུས་ཙམ་པ་ད་དེ་སླེབས་པ་ད་ང་ཁྱིམ་ཚང་གཉིས་པ་དེ་བཞག་སོང་། ང་རང་ད་ཅིག་དེ་འདྲའི་ཕྱིན་ད། ལོ་ད་སྟོབས་ན་འདི། ཨ་ནི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་མ་རྗེ་བཙུན་སྒྲོལ་མ་ཐུགས་རྗེ་བཀའ་དྲིན་གྱིས་ད་དེ་ནས་བྱས་ནས་རེད་བ། ཨ་ནི་ཚང་མ་ད་བོད་ཁྱིམ་རང་གིས་ད་ག་ལབ་རེད། ཐུགས་རྗེ་བཀའ་དྲིན་གྱིས་བརྟེན་ནས་བྱས་ནས་ང་ཚོ་ད་སློབ་སྦྱོང་ཡིན་ནའི་རག་ཡོད་རེད། འཕྲོད་བསྟེན་ཡིན་ནའི་ཡག་པོ་དཔེ་བྱུང་ཡོད་རེད། སོ་སོའི་རྐང་པ་ལ་ཡིན་ནའི་ལངས་ཐུབ་ཡོད་རེད། ཁྱིམ་ཚང་སྙིང་པོ་ཞིག་ཡོད་ཅེས་དང་། དེ་དཀར་པོར་བསྟན་དགོས་ཐོག་ད། དཀར་པོར་བསྟན་ན་སྒོ་རྒྱག་ཞིག་ཡིན། ཞིག་ཐང་ཡིན་འདུག་གཅིག་ལ། ཡིན་ཡོད་རེད་ཁ་སང་། འདི་བ་དེ། ང་རང་ཚོ་ལུང་པ་བོད་ལ་ཡ་སྐྱེ་ཉེ་ར་བྱུང་བྱས་ནས་ད་59་ནང་ཕི་ནས་རྒྱ་མི་ད་ཅིག་མ་སྐྱོ་བོ་དེ་འདྲས་བྱས། ཨ་ནི་འདི་སྐད་མཚམས་དེ་ཚུར་དུ་བ་རྒྱ་གར་ཚུར་ཆོས་ཐོག་ཡོང་ཕྱི་ཉེར་ང་མ་ཤེས་ཚིམ་པོ་ཅི་ཡང་ཐབས་མི་འདུག་ལ་འོང་། ང་ཕི་ནས་ཚུར་ཐར་ནས་ངའི་རྗེས་ལ་ཚིམ་པོ་གཅིག་གཉིས་ཅིག་ད་ཐར་ཡོད་རེད། ཞུ་གོ་ཁ་ཚ་རེད་པ་ཟེར་འདྲ་ར་བྱས་མི་ཤེས། ཟིང་འཁྲུག་རང་སྐབས་ལ་ཕལ་ཆེར་ཚིམ་པོ་ང་མ་ཤེས་ཐར་མི་འདུག་ང་ད་ཕི་ནས་ཚུར་ལམ་ཁ་ལ་དཀའ་ངལ་རེ་བྱས་མ་རྒྱག་གི་རྒྱག་གི་ཡོང་གི་ཡོང་བྱས་མཐའ་མར་དེ་ཨ་ནི་འབྲུག་ཡུལ་བརྒྱུད་ནས་བྱས་ཨ་ནི་རྒྱ་གར་སླེབས་རེད་བ། རྒྱ་གར་སླེབས་ནས་ཨ་ནི་ད་དེ་ནས་དེ་མ་གཞུང་གི་དེ་ནང་ནས་སྐུ་ངོ་ཕ་ལྷ་མགྲོན་གཉེར་ཆེན་མོ་ད་ཕ་གི་ནོར་བུ་གླིང་ག་ད་དུ་བ་ལ་མི་གཞུང་གི་ཞབས་ཕྱི་གང་ག་ག་འདྲ་ཡིན་མ་གང་ག་མཁྱེན་གྱི་རེད། བྱས་ཙང་ཚིམ་པོ་བོད་ཀྱི་བཟོ་ཁང་ལ་སླེབས་འདུག་གས་ཟེར། མི་སེར་མ་རེད་ད། ད་བོད་ནས་ཆོས་ཐོག་ཡོང་མཁན་ཁ་ཤས་ཡོད་རེད་པ། ས་ཆ་རྟ་དབང་ནས་མར་ཡོང་མཁན། དམག་སྒོ་ནས་ཡོང་མཁན། འབྲུག་ནས་ཡོང་མཁན་དེ་ཚོ་གང་ག་ལ་ཀེམ་ག་ས་ག་དེ་ཚོའི་ནང་ལ་ཚིམ་པོ་སླེབས་འདུག་གས་ཟེར། བཟོ་ཁང་སླེབས་འདུག་ཟེར་རྩད་གཅོད་གནང་ནས་ཨ་ནི་ང་སྦག་ས་སླེབས་ནས་ཨ་ནི་གཞི་ནས་སྦག་ས་ལ་ཨ་ནི་བཟོ་ཁང་ཡིན་པ་ད་དེ་ག་མཁྱེན་ནས་ཨ་ནི་མ་སུ་རི་ལ་མར་སྐུ་མདུན་དེ་དུས་མ་སུ་རི་ལ་བཞུགས་ཡོད་རེད་པ། ནས་ལོ་གཅིག་རིང་ག་འདི་ནས་མ་སུ་རི་ལ་ནམ་ས་སྦག་ས་ཟླ་བ་གཉིས་དེ་མ་སུ་རི་བསྐོང་གནང་ནས་ད་འདི་ནས་བྱས་ནས་ད་མི་བོད་ཀྱི་ང་ཚོ་གོ་ས་ད་དེ་འདྲ་ད་གྱོན་མ་བསྟན། ད་ང་རང་མི་སོ་སོ་མི་ཚེ་སྔོན་མ་བསོད་ནམས་ཅན་རྒྱལ་བ་རིན་པོ་ཆེ་ན་བཟའ་ད་དེ་འདྲའི་ཞབས་ཞུ་བ་འོ་དེ་ནས་ད་59་ནས་ཅན་སྤྱི་བཏང་ད་བོད་ནས་ང་ཚོ་ན་བཟའ་ཞབས་ཕྱི་ཞུ་ག་འགྲོ་མྱོང་། ག་ས་ག་ལ་རྩེ་ད་ནོར་བུ་གླིང་གང་ག་འགྲོ་དགོས་རེད་ང་ཚོ། ཡིན་ནའི་ད་དེ་རྒྱ་གར་སླེབས་ནས་ན་བཟའ་ཆེན་མོ་མིང་རབས་དེ་འདྲ་ཡ་དེ་མི་མ་སུ་རི་59་ནས་ད་ལྟ་བར་དུ་ད་སྐུ་མདུན་ན་བཟའ་ཞབས་ཕྱི་ཞུ་ཡ་རེད། འདི་བ་ད་གཞུང་གི་ད་ཅེ་ཆ་ལས་བེད་དེ་འདི་བ་གང་ཅིའི་ཐད་ནས་ངས་ཞབས་ཞུ་ཡོད་རེད་ལབ་འོང་། ང་རྒྱ་གར་སླེབས་ནས་ཨ་ནི་ཨ་མ་ཐུག་ཐུབ་ཡོད་མ་རེད་ལབ་འོང་། ཨ་ནི་འོ་ཚོ་གཉེན་འཕྲད་ཐུག་ཡ་ཅིག་བཟོ་གནང་བར་བ་གཞུང་གི་མི་དེ་བྱས་ནས་སྐུ་མདུན་དེ་ནང་ནས་འོ་ཚོ་སྐུ་ཚབ་ཕར་གཏོང་ན་ཨ་ནི་བོད་ནས་གཉེན་འཕྲད་ཐུག་ཡ་ཕར་ཚོ་དེའི་ཁ་ཐུག་ཐུབ་པ་ད་ངའི་སྤུན་ཀྱག་དེ་ཚོ་ཡོང་ གཉེན་འཕྲད་ཐུག་ག་ལྷ་མོ་དུས་ཚོད་སླེབས་ག་ལྷ་མོ་དུ་བ་ཨ་ནི་ཡོད་མ་རེད། ངའི་ཨ་མ་གཤེགས་བྱས་ལོང་། ང་73ཕྱི་ཟླ་3པའི་ནང་ལ་ཡ་ཨ་ནི་སློབ་གྲྭ་ཐོན་པ་རེད་བ། སློབ་གྲྭ་འདི་ཐོན་རྗེས་ཕྱི་ཟླ་11ཐོན་པ་ད་ག་དེ་ནས་ངའི་གི་ད་ལྟ་ཡིག་རྒྱུགས་ཀྱི་ཨང་འདི་གས་དེ་ཆ་ཚང་གི་ཨང་རིམ་འདི་གས་དེ་པུ་ར་རྒྱུགས་འཕྲོད་རྗེས་འདི་ཐོན་པ་ད་ག་ཨ་ནི་ཤེས་རིག་ནས་ཡ་ཨ་ནི་ཁྱེད་རང་ཡི་གེ་ལ་ཡ་ད་ལྟ་འདི་བལ་ཡུལ་ཤར་ཁུམ་བུ་ལ་ཡ། ཤར་ཁུམ་བུ་དེ་དུས་སྒང་ལ་ཤོ་རོང་ལབ་ཀྱི་འདུག་ག་ཤོ་རོང་བདེ་སྐྱིད་གླིང་ཟེར་གྱི་འདུག་འོ་དེ་ལ་ཡ་ཨ་ནི་དེ་དུས་སྒང་ལ་ཡ་འབྲིང་རིམ་སློབ་གྲྭ་ཞིག་འདུག་ག་ནེ་པ་ལི་གི་འབྲིང་རིམ་ལ་འཛིན་གྲྭ་8པ་བར་ལ་ཡ། འོ་དེ་ལ་ཡ་ཨ་ནི་དགེ་ཆེ་ལས་ཚབ་ལ་ཡ་འདུག་སེ་བྱས་བྱས་བཏང་གནང་སོང་ཨ། འོ་དེ་ཡིན་དུས་སྒང་དེ་དུས་སྒང་ལ་ཡ་ཨ་ནི་ད་འདི་ང་ཚོ་དིང་རི་ཁུལ་ནས་ཕར་འགྲོ་ཚུར་འགྲོ་བྱེད་མཁན་དེ་འདྲས་ཀྱི་བརྒྱུད་ནས་ཡ་ཨ་ནི་གནས་ཚུལ་འདྲ་བོ་དེ་འདྲས་བལྟས་བལྟས་གོ་ཡས་འདུག་དེ་དུས་སྒང་ལ་པཱ་ལགས་ཨ་མ་ལགས་གཉིས་དེ་གྲོངས་ཡོད་མ་རེད། གཤེགས་མི་འདུག་མ་གཤེགས་པ་བྱས་ཨ་ནི་དེ་ནས་བྱས་ནས་ཐེངས་གཅིག་ལ་ཡ་ལན་ཅིག་ཡ་འབྱོར་སོང་། ཨ་ནི་ད་བུ་རང་གཅིག་གི་ག་རེ་ཟེར་དགོས་རེད། ཐུག་འདོད་འདུག་ཕར་ཡོང་ཡས་ཀྱི་ཅིག་དེ་འདྲའི་ཐབས་ཤེས་དེ་འདྲ་ཡོད་ན་རེད་པ། ཨ་ནི་ཕར་ལོག་ཤོག་ཟེར་ཡས་འདྲ་བོ་འདྲ་དེ་འདྲས་ཅིག་ལན་ཅིག་འབྱོར་སོང་ཨ། ཨ་ནི་ལན་འབྱོར་སོང་དེ་ཨ་ནི་དེ་དུས་སྒང་ལ་ཡ་ད་73ཟེར་དུས་སྒང་ལ་ཡ་ད་དམ་པའི་སྐབས་ལ་ཡ་རེད་པ། དེ་ཡིན་དུས་སྒང་ལ་ཁོ་དེ་འདྲས་འགྲོ་ཡས་དང་དེ་འདྲས་ཀྱི་ཤེས་ཡས་དེ་འདྲས་ད་ཁྱོན་ནས་དེ་གོ་སྐབས་ཁོ་རང་ཡོད་མ་རེད་པ། I grew up here, but I was born as a stateless refugee in South India, and Parkdale High Park is the first place I felt home. I'm not a career politician or a well-connected insider. Time and time ང་ཚོ་མི་ཐོག་གོང་མ་དེ་སྐུ་ལས་ཞེ་དྲག་རྒྱབ་རེད། ག་ཕྱིན་རྒྱབ་རེད་ལབ་ན་སོ་སོ་ཁ་ལག་རག་ཡ་ཆེད་དུ་དཀའ་ལས་རྒྱབ་རེད་བ། དེ་སོ་སོ་བསྡད་ཡ་ཆེད་དུ་ཨིན་ཇི་ཐོག་ནས་ཞུ་བ་ཡིན་ན་སར་ཝའི་ཝལ། སར་ཝའི་ཝལ་བྱེད་དུས་སྒང་ལ་ཡ་དེ་གཅིག་གཞན་པ་གི་བསམ་བློ་བཏང་ཡ་དེ་འདྲའི་གོ་སྐབས་ཡོད་ན་ཨ་ཡོད་བསམ་གྱི་འདུག་མི་ཐོག་གོང་མ་གང་གང་གཅིག་པ་ད་མ་རེད། ཡིན་པ་ཡིན་ནའི་ང་རང་ངའི་ནང་མི་ནང་ལ་ཡ་མི་ཐོག་གོང་མ་པཱ་ལགས་ཨ་མ་ལགས་སྐུ་ལས་ཞེ་དྲག་གནང་བྱས་སློབ་སྦྱོང་བྱས་བྱེད་ཡ་གི་གོ་སྐབས་ཞེ་དྲག་རག་ཡོད་མ་རེད། ཨ་མ་ལགས་པཱ་ལགས་གཉིས་ཀ་འཛིན་གྲྭ་5པ་དང་7པ་མ་གཏོགས་འགྲོ་ཡ་གི་གོ་སྐབས་རག་ཡོད་མ་རེད། དེ་གཞུག་ལ་ཡ་ཁོ་རང་ཚོ་གཉིས་ཀ་ཀྲུ་ཀྲུ་ཨ་མི་ལ་ཡ་དཀའ་ལས་བརྒྱབ་རེད། འདི་གཞུག་ལ་ཡ་བཟོ་གྲྭ་བཙོང་བ་རེད། ད་ལྟ་བར་དུ་མི་ཚེ་ནང་ལ་ཡ་དཀའ་ལས་མ་དེ་རྒྱག་ཡོད་རེད་ལབ་ནས་བསམ་གྱི་མི་འདུག་ཨ་ནི་སོང་ཙང་སོ་སོའི་གི་བོད་པའི་གི་ལོ་རྒྱུས་དང་རྒྱལ་ཁབ་དང་དེ་འདྲའི་སྐོར་ལ་ཡ་བཤད་ཡ་གི་མི་ང་ཚོ་ལ་ཡ་དེ་འདྲའི་བཤད་ཡ་གི་གོ་སྐབས་ང་ཞེ་དྲག་དྲན་གྱི་མི་འདུག་ཡིན་སྲིད་པ་རེད། ཡིན་ན་ཡང་ཁོ་རང་གཉིས་ཀ་གི་བཙན་བྱོལ་ནང་ལ་སྐྱེས་པ་ཡིན་ཙང་བོད་ཀྱི་ཉམས་མྱོང་འདྲ་བོ་དང་མེ་མོ་རིས་དྲན་པ་དེ་འདྲས་བཤད་ཡོད་མ་རེད། སོང་ཙང་འདི་གང་གང་ག་རེ་བྱས་ནས་ཡོད་མ་རེད་ཟེར་ལབ་ནས་དྲིས་དུས་སྒང་ལ་ཡ་ད་ལོ་13གཞུག་ལ་ཡ་སྐད་ཆ་དྲིས་དུས་སྒང་ལ་ཡ་འདི་གང་གང་ང་ཚོ་རྒྱལ་ཁབ་ཤོར་ཡིན་ཙང་འདི་ཆགས་བསྡད་འདུག་དྲི་བ་ག་རེ་དྲིས་པ་ཡིན་ནའི་སྔོན་མ་ནས་ད་ཆུང་ཆུང་ནས་དྲི་བ་གང་གང་ང་ལ་བསགས་བཞག་ཡོད་ར། ལན་མེད་པ་བསགས་བཞག་ལན་མེད་པ་དེ་ཚོ་གང་གང་བསགས་བཞག་ཡོད་ར། ཉི་མ་གཅིག་ང་ལན་རྒྱག་གི་ཡིན་ཟེར་ལབ་ཡ་ཅིག་ཡོད། དེ་དྲི་བ་དེ་ཚོ་གང་གང་ལན་ད་འཚོལ་ག་འགྲོ་དུས་སྒང་ལ་ཡ་མཐའ་མ་དེ་ལ་ཡ་ང་ཚོ་རྒྱལ་ཁབ་ཤོར་ཡོད་དེ་འདི་ལ་སླེབས་བསྡད་འདུག་ང་རང་མཐོ་རིམ་སློབ་གྲྭ་ཐོན། ཨ་ནི་ལས་བྱེད་ཏོག་ཙམ་བྱེད་དུས་ཙམ་པ་ངེད་ཀྱི་ལུང་པ་གཅིག་པ་ཅིག་ད་བོད་ལ་ཕ་གིར་ཕྱིན། ཕྱིན་ཙམ་པ་ད་འགྲོ་ཡས་ཡིན་ཟེར་བ། འགྲོ་ཡས་ཡིན་དུས་ཙམ་པ་ད་དུས་ཙམ་པ་ང་རང་ཡང་ཅིག་དེ་ལས་ཀ་བྱེད་ཡོད་རེད། ད་ཡིན་པ་ཡིན་ནའི་དངུལ་རུ་ཏོག་ཙམ་ད་བྱིན་རླབས་འདྲ་ཅིག་བཏང་བྱས་པཱ་ལགས་ང་ལ་ཡི་གེ་ཅིག་འབྱོར་སོང་བ། ཡི་གེ་ཅིག་ཡི་གེ་དེ་ངས་རྩ་ཆེན་པོ་ཉར་བསྡད་ད། ད་ཡི་གེ་དེ་ག་རེ་ན་ད་པཱ་ལགས་ཁོ་རང་རང་གི་ཁ་ལོ་རེད། ཕྱག་གིས་བྲིས་ཡོད་ཅིག་རེད། དེའི་སྔོན་ལ་ངས་ཞུས་པ་ནང་བཞིན་པཱ་ལགས་ངས་ཆོས་པ་ཞིག་སོང་ཙང་ཁོ་ཚོ་ཡི་གེ་བྲིས་ཤེས་ཀྱི་འདུག་པཱ་ལགས། ཡིན་དུས་ཙམ་པ་ཡི་གེ་འདི་ད་ང་དཔེ་རྩ་ཆེན་པོ་ཞིག་ཉར་བསྡད། ད་པཱ་ལགས་ཀྱི་སྟོན་ཡོད་ན་མེད་ང་འདི་ཡིན། ད་ཡི་གེ་ནང་ལོགས་ནང་དོན་ལོགས་ཆ་བཞག་པ་ཡིན་ན། ག་རེ་བྲིས་ཡོད་ན་པཱ་ལགས་ཀྱིས་ད། ངེད་ཀྱི་བསམ་པ་ནང་བཞིན་ཁྱེད་རང་འགྲུབ་སོང་། ང་དཔེ་དགའ་བོ་བྱུང་སོང་། ངེད་ཀྱི་དམིགས་ཡུལ་སྐོར་ག་ཡིན་ན་ཁྱེད་རང་ཕ་གི་ལ་རྒྱ་གར་ལ་ཕྱིན་བྱས་སློབ་སྦྱོང་བྱེད་ཡ་བཏང་ཡིན། བུ་གཅིག་མ་གཏོགས་མེད་ཁྱེད་རང་མ་གཏོགས། ཡིན་ནའི་ཁྱེད་རང་གིས་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་གཅིག་པོ་མ་རེད། ཨ་ནི་བོད་པའི་སྤྱི་ཚོགས་ཀྱི་སློབ་གྲྭ་ཞིག་ནང་ལོགས་ལ་ཨ་ནི་ཁྱེད་རང་དགེ་རྒན་བྱས། དེ་འདྲ་བྱས་ཙང་མ་ང་དཔེ་མ་སྲིད་སེམས་པ་སྐྱིད་པོ་བྱུང་སོང་། ད་ག་རང་གིས་ང་འདོད་པ་ཞེ་པོ་ཞིག་ཁེངས་སོང་། ད་ག་རང་མུ་མཐུད་ནས་བྱེད་ཤོག་ཨ། ང་གཉིས་གཉིས་ད་ཐུག་ཡས་ཀྱི་རེ་བ་ཞུ་མཁན་ཡོད་མ་རེད། ཁྱེད་རང་ཡིན་ནའི་ཨུ་ཚུགས་ཞུ་རྒྱག་ནས་ཕ་གིར་ད་ཅིག་ཐབས་ཤེས་གང་བཏང་མ་རེད། ང་ཡིན་པ་ནི་ཐང་པོ་ཡིན། ད་ལོ་ཆེན་པོ་ཡིན། དེ་འདྲའི་བྱེད་དུས་ཙམ་པ་ད་འདི་དཔེ་མ་སྲིད་ཅག་ཚིག་ད་ང་རང་འཇོན་ནའི་མ་འཇོན་ནའི་པཱ་ལགས་ཀྱིས་ང་ཐག་རིང་པོ་བྱས་ནས་ང་དེ་སློབ་སྦྱོང་བྱེད་ག་བཏང་རེད། སློབ་སྦྱོང་ངེད་ཀྱིས་བྱས་ཡོད་རེད། སློབ་སྦྱོང་ན་ཚད་ཡོད་མ་རེད། ད་ག་བ་ག་བ་ཡོད་རེད་མ་རེད། ཡིན་ནའི་པཱ་ལགས་ཀྱི་བསམ་འདུན་ཡོད་རྒྱུ་དེ་ང་རང་གིས་སྒྲུབ་ཐུབ་བསམ་ཡོད་དེ་ང་རང་དཔེ་ང་རང་ཡིན་ན་འདོད་པ་ཞེ་པོ་ཅིག་ཁེངས་སོང་། པཱ་ལགས་ཁོ་རང་འདོད་པ་ཞེ་པོ་ཅིག་ཁེངས་སོང་། ང་ཚོ་བོད་ནས་ཡོང་པའི་དཀའ་སྡུག་ལ་ཟིང་འཁྲུག་ལངས་བྱས་ཡོང་དུས་ཅ་ལག་དེ་འདྲས་འཁྱེར་ཡ་ཡི་ད་ལྟ་སེམས་གཏིང་རེད་པ་ན་ཕ་མས་ཅིག་རྩ་ཆེན་པོ་བྱས་ནས་དྲན་རྟེན་ཡིན་ཟེར་ཡ་རུབ་དེ་འདྲས་དེ་འདྲས་ད་ཁྱོན་ནས་འཁོར་ཡོང་། སོ་སོའི་ལུས་ལ་གོན་པ་གོན་ཡའི་ལམ་ཁ་ལ་གཡུག་གི་གཡུག་གི་བྱས་བྱས་དེ་འདྲས་བྱས་ཡོང་པ་རེད། བོད་ནས་ཆོས་ཐོག་50་ཆོས་ཐོག་ཡོང་དུས་ནང་གི་ཅ་ལག་རྙིང་པ་རེད་པ་ད་ཅིག་གའུ་འདྲ་པང་ར་ཅིག་ཡོད། ད་དེ་བོད་ནས་59ནས་སོ་སོ་བཏགས་བྱས་ཡོང་པ་རེད། དེ་ན་ཚུལ་སྲུང་ལོ་ཚུལ་སྲུང་བཀའ་དྲིན་གྱིས་སོ་སོ་རྒྱ་མིའི་མེ་མདའ་མདེའུ་པ་དེ་སེ་ཁྲ་ཁྲིབ་ཁྲིབ་དཀྱིལ་ནས་ཐག་ནི་དེ་འདྲ་ཁ་སྐད་མ་ཤེས་པ་བྱས་ཡོང་པ་རེད། དོན་ཚོ་རེད། དོན་ཚོ་ད་ཅིག་བྱས་ནི་ཡིན་རེད་ཟེར་ནས་དེ་འདྲ་ཡོད་དེ་མ་ཤེས་ཤེས། ད་སྔས་མ་ཕ་མའི་གི་ཕྱག་ལས་ཀྱི་གནང་པའི་སྐབས་ཀྱི་ལག་ཆ་རོབ་དེ་འདྲ་ད་ཅིག་ག་རེ་ཡིན་ནའི་དེ་འདྲ་དྲན་རྟེན་འདྲ་དེ་འདྲ་ད་ཡོང་ཡ་ཁོ་ར་རག་ཡ་ཡོད་མ་ལ། ཨ་ནི་ད་ཚུལ་སྲུང་རྩ་ཆེ་ཤོས་དེ་ནང་ནས་ཨ་མའི་ནང་ནས་མི་ང་ཚོ་བོད་ལ་ཡ་སྐུ་ཕྲེང་13པའི་སྒང་ནས་གི་དེ་གནང་པའི་འཇིགས་བྱེད་མ་ཡིན་ས་ཆ་ཚང་ཅིག་ཡོད། ད་ཚུལ་སྲུང་ཡོད་ན་མེད་ན། འོ་འདི་འདྲས་ཅིག་ནང་ནས་ཨ་མའི་ནང་ནས་སྒུག་སོང་། འདི་ལྟར་གའུ་འདི་འཁྱེར་བྱས་ཡོང་བའི་ཚུལ་སྲུང་གི་བཀའ་དྲིན་གྱིས་ཁྱོན་ནས་གྲོད་ཁོག་གང་དུ་བ་མདེའུ་གཉིས་གསུམ་ཐེབས་བཞག་དེ་ཤ་ལ་ཁྱོན་ནས་མ་ཟུག་བྱས་འདི་འདྲས་བྱུང་སོང་ལ་འོང་། ང་ཚོ་ཕི་ནས་ཚུར་ཡོང་དུས་ནོར་བུ་གླིང་ག་བྱས། ནོར་བུ་གླིང་ག་ཤོར་ཚར་དུས་གཙང་མགོ་བརྒལ་ནས་མཚན་ནག་གུང་གཙང་མགོ་ཆུ་གཙང་མགོ་བརྒལ་ནས་ཡོང་བ། གཙང་མགོ་བརྒལ་དུས་རྦད་དེ་ད་ག་ས་བར་དུ་ཆུའི་ནང་དིམ་བྱས་ཡོང་དུས་གའུ་དང་གང་གའི་ནང་ལ་ཆུ་འཛུལ་ནས། རྦད་དེ་ཨ་ནི་འདིའི་ནང་ལོགས་མི་ད་ཚུལ་སྲུང་དེ་ཚོ་གང་ག་ཆག་ཚར་བ་ནས་ས་ལ་དག་པ་བར་གྱི་དེ་ཚོ་བྱས་ནས་འདིའི་ནང་ལོགས་མི་དེ་ཆག་ནས་རྩ་ཆེ་འདྲ་ཡོད་དེ་ཚོ། ང་ལྷོ་ཁ་གོང་ཁང་སླེབས་ནས་ཉི་མ་ཁ་ཤས་བྱས་ནས་གཞི་ནས་མར་སྔོག་དུས་ཨ་ནི་གའུ་ནང་ཆུ་འཛུལ། ཚུལ་སྲུང་དེ་ཚོ་གང་ག་ལོག་དག་པ་ཆགས་ནས་རྦད་དེ་བདེ་འགྲོ་བྱས་ཤག་ད་ད་ལྟ་འདི་དེ་མ་ཡེ་ད་ལྟ་རྦད་དེ་དུར་ཚར་ཤག་དེ་འཇིགས་བྱེད་དེ་མི་སྐུ་གཟུགས་རྐྱང་རྐྱང་ཡག་པོ་ཅིག་བསྡད་ཤག་བལྟས་ཚེ་དེ་ད་ལྟ་ངས་ཉར་བསྡད་ཡོད་སྐུ་གཟུགས་དེ་ལ་ངོ་། ང་ཚོས་ཅ་ལག་འདི་གའི་ཅ་ལག་གནང་བྱས་ཚང་མ་ལོག་ད་བཙུམ་ལ་ཕར་ད་ལྟ་ངས་ང་ཚུར་ཁྲིད་ཡོང་གི་ཨ་ཞང་ལགས་འདི་གི་ཕ་གིར་བཅོལ་བ་རེད་པ། ཕ་གིར་བཅོལ་ས་འདི་ད་ང་ཚོས་གི་བཀའ་ཉན་ཟེར་གི་འདུག་ག། 76འདི་བ་ལ་ཡ་ངའི་ཨ་ཞང་ལགས་འདི་དུས་དུས་སྒང་ལ་སིམ་ལ་ཡོད་རེད། སིམ་ལ་འདི་བ་ཀུ་ལུ་རྒྱུག་ནས་བསྡད་པ་རེད་པ། ད་ལམ་ཀ་ལམ་བཟོ་གི་ལས་ཀ་བྱས་བྱས་ཨ་ནི་དུས་དུས་སྒང་ལ་ཡ་ཁོ་རང་རྡ་རམ་ས་ལ་ཡ་ཨ་ནི་སླེབས་འདུག་ཟེར་བྱས་ནས་གོ་བྱས་ཨ་ནི་ཚུར་རྡ་རམ་ས་ལ་ཡོང་། ཨ་ནི་ཁོ་རང་ཐུག་ཨ་ནི་ཅ་ལག་དེ་གྱད་དེ་ཨ་ནི་ད་ཚུར་སློག་རོགས་ཟེར་བྱས་ནས་དེ་འདྲ་བྱས་ནས་ཨ་ཞང་ལགས་དེ་དུས་དུས་སྒང་ལ་ཁོ་ལ་སྐད་ཆ་བཤད་ག་འགྲོ་ཤག་དེ་འདྲས་ཟེར་གི་འདུག་ད་འདི་ཚོ་གང་ལྟར་ཚང་མ་བཙུམ་ལ་ཡ་ཁྱེར་བཅོལ། ཨ་ནི་ཕར་ལས་རག་ཡོད་མ་རེད། ཨ་ནི་ང་གཉིས་གཉིས་ལས་རག་ཡོད་མ་རེད། དེ་ཨ་ཞང་ལགས་འདི་གིས་ང་ཨ་ནི་སིམ་ལ་ལ་ཐུག་དུས་སྒང་ལ་ཨ་ནི་འོ་དེ་འདྲས་དེ་འདྲས་བྱས་སོང་། ད་གས་གས་རག་མ་སོང་། ཀླད་ཅིག་རག་སོང་། ཨ་ནི་ཀླད་འདི་ཨ་ནི་རྡ་རམ་ས་ནས་ཚུར་བྱས་བྱས་ཨ་ནི་ཕིང་འདི་འདྲས་ཁ་ཤས་ཉོས་ཡོད་ས་རེད། ཕིང་དང་ཨ་ནི་སྤོས་ལྕགས་སྤོས་འདི་འདྲས་དང་དེ་འདྲས་འདྲ་བོ་ཉོས་བྱས་ཨ་ནི་ཕ་དེ་ག་རེ་ཟེར་དགོས་རེད། སིམ་ལ་ལ་ཡ་ད་བཱས་སྒང་ལ་ཡ་སྐྱེལ། ལོག་ཡོང་དུས་སྒང་ལ་ཡ། དེའི་སྐབས་ལ་ཡ་འདི་གི་ད་ལྟ་ཀླད་འདི་དང་ངའི་ནང་ནས་རེད་ཟེར་མཁན་གྱི་ད་ལྟ་མི་འདི་གི་ཚུར་སློག་བཞག་འཇོག་གི་ཀླད་འདི་དང་ཨ་ནི་ཨ་ཞང་ཁོ་རེ་གི་ཕིང་ལྕགས་དང་འདི་འདྲས་ད་ཉོ་ཆ་འདྲ་བོ་ཙ་ཏི་བི་ཏེས་བརྒྱབ་ཡོད་ས་རེད། ཚང་མ་མཉམ་པོ་ལ་ཡ་གང་ལྟར་མོ་ཊའི་སྒང་ནས་ཡ་ཚ་ར་ཡིན་ནའི་རེད། མིའི་ཁེ་ཡིན་ནའི་རེད། ཞོགས་ཀས་ཕ་གིའི་སིམ་ལ་ལ་སླེབས་དུས་སྒང་ལ་ཡ་བཱས་སྒང་ལ་ཁྱོན་ནས་མི་འདུག་ཟེར་བ། ངའི་རྒན་ལགས་ད་ཅོ་བུ་ཕྲུག་དང་པོ་ཐོག་མ་དེ་གི་རྒན་བུ་ཕྲུག་ཆགས་བསྡད་ར། རྒན་བུ་ཕྲུག་ཁོ་རང་གིས་ང་ལ་ཤིང་གཅིག་རྔན་པ་སྤྲད་སོང་། ཤིང་དེ་རྔན་པ་སྤྲད་དུས་ཙམ་པ་ལ་ཁོ་རང་གིས་འདི་རྩ་ཆེན་པོ་ཡིན་ད་ཉར་ལབ་སོང་། ཨ་ནི་ད་དང་པོ་ག་རེ་ཡིན་མིན་ཧ་མ་གོ་ཞིང་ངས་ཉར་བཞག་རེད། ཉར་དུས་ཙམ་པ་རྗེས་ལ་དེ་སྒྲ་སྙན་རྫ་མ་བཟོ་དུས་ཙམ་པ་ང་ཚོ་དུས་འདི་ཤིང་བེད་སྤྱོད་བྱས་ཡོད་ར། རྫ་མ་བཟོ་ཡ་ལ་ད་ཤིང་ཨ་མ་འགྲོ་ད་གཉན་ས་འགྲོ་ཞོར་ལ་ད་འདི་ཤིང་འདི་ང་ལ་སྔོན་མ་ཨུ་ལགས་ཁོ་རང་གི་ལས་ཀ་བྱེད་སའི་ཤིང་འདི་རེད་དོ། ད་འདི་ང་རྔན་པ་སྤྲད། ད་འདི་ནི་ད་ལྟ་ངས་ཉར་བསྡད་ཡོད། ད་ཉེ་ཆར་རང་ང་ལ་ད་ཨུ་ལགས་ཀྱིས་ང་ལ་ཁོ་རང་གི་ད་ལས་ཀ་བྱས་སོག་ལེ་འདི་ང་རག་ད་ང་ཚོ་བོད་སོག་དེ། འདི་རག་དུས་ཙམ་པ་ད་འདི་ཚོ་ཅ་ལག་རྙིང་པ་བཙོངས་ནས་ད་ངས་ད་དུས་ཚོད་ཉར་ཉར་བསྡུ་རུབ་བྱས་ཏེ། ད་བྱིན་རླབས་འགྲོ་ཚོར་གི་འདུག་དེ་ཚོ་ནི་ད་སོ་སོ་དགེ་རྒན་བཅར་ཡ་མ་རག་ནས་ད་དགེ་རྒན་རྩ་ནས་ཚུར་ད་སོ་སོ་ལ་བྱིན་རླབས་རག་ཡ་བྱུང་ར། འདི་ང་ཨ་འདྲ་འགྲོ་ཚོར་གི་འདུག། དེ་རིང་ཉི་མ་བཟང་པོ་འདི་བེད་སྤྱོད་བཏང་བྱས་ཨ་ནི་ཞོགས་ཀས་སི་ཊི་ཧོལ་ལ་བཅར་བྱས་སོ་སོའི་གི་མིང་ཐོ་བརྒྱབ་ཡིན། ང་རང་ཚོའི་ས་གནས་པཱརཀ་ཌེལ་ཧའིཌ་པཱརཀ་གི་སི་ཊི་ཀའུན་སི་ལར་ལངས་ཡ་གི་ཐག་གཅོད་བྱས་ཨ་ནི་དེ་རིང་ནས་བཟུང་ཨོ་ཕི་ཤལ་ལི་པཱརཀ་ཌེལ་ཧའིཌ་པཱརཀ་གི་སི་ཊི་ཀའུན་སིལ་ཀེན་ཌི་ཌེ་ཊི་ཆགས། སོ་དེ་རིང་གི་ཅ་ལག་དེ་ངེད་ཀྱི་ཚིགས་ཀོག་བསྡོམས་པ་ཡིན། ག་ཅི་ལབ་ན། དེ་ཚིགས་ཀོག་དེ་ལ་ཡ་ད་སྒྲུང་ཞེ་དྲག་རིང་པོ་ཡོད་མ་རེད། ཡིན་པ་ཡིན་ནའི་ངེད་ཀྱི་བཙན་བྱོལ་གྱི་སྒྲུང་གཙོ་བོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ངེད་ཀྱི་སྤོ་བོ་ཨ་མ་ལགས་ཕྱོགས་ནས་སྤོ་བོ་ཡོད་རེད་བ། ཁོ་རང་བོད་ནས་ད་ 1959ལོ་ལ་ཡ་ཚུར་རྒྱ་གར་ལ་སླེབས་དུས་སྐབས་ལ། སི་ཀིམ་སྒང་ཏོག་ཕྱོགས་ལ་སླེབས་རེད། སྒང་ཏོག་སྔོན་ལ་ཡ་ད་ཁོ་རང་ཚོ་ད་བོ་ར་ཕྱོགས་ལ་ཡ་ལ་ཆུང་དང་ན་ཐུ་ལ་པཱས་དང་དེ་འདྲ་དེ་འདྲའི་ཕྱོགས་ལ་ཡ་ཁོ་རང་ཚོ་ལོ་གཅིག་གཉིས་ཀུ་ལི་རྒྱག་ཤག་ད་ཀུ་ལི་རྒྱུག་ཤག་དེ་ལམ་ཁ་ས་ཁྲ་ལམ་ཁ་བཟོ་མཁན་དང་དེ་འདྲའི་གི་སྐུ་ལས་ཞེ་དྲག་གནང་བ་རེད། ཨ་ནི་དེའི་སྐབས་ལ་ཡ་ནི་ཨ་མ་ལགས་ཀྱིས་སྒྲུང་བཤད་གནང་ཡོད་བཤད་གནང་སོང་། ཁོ་རང་ཚོ་ད་ཁ་ལག་ཟ་ཡ་ལ་པེ་ཤ་མེད་དུས་སྒང་ལ་ཡ་ནི་སོ་སོའི་གི་བྱུ་རུ་དང་གཡུ་དང་དེ་འདྲའི་རྒྱན་ཆ་ཁྱེར་སླེབས་རྒྱུ་དེ་ཚོ་བཙོང་དགོས་ཁེལ་རེད། ཨ་ནི་སོང་ཙང་ད་ཅ་ལག་མང་ཆེ་ད་ང་ཚོའི་གི་ཨེར་ལུམ་ཟེར་བ་དེ་མང་ཆེ་བཙོང་དགོས་ཁེལ་རེད་ཟེར། ཨ་ནི་དེ་གཞུག་ལ་ཡ་ད་པཱ་ལགས་སྤོ་བོ་སི་ཀིམ་ཕྱོགས་ལ་ཡ་སྤོས་དུས་སྒང་ལ་ཡ་ད་སྐུ་ལས་ཞེ་དྲག་གནང་བྱས་ཨ་ནི་པེ་ཤ་ཏོག་ཙམ་ཚར་གཞུག་ལ་ཡ་ཁོ་རང་མཛུབ་དཀྲིས་ཅིག་ཡོད་རེད་ཟེར། དེ་ཚིགས་ཀོག་ཆེ་ཅིག་ཡོད་རེད་བ། མཛུབ་དཀྲིས། ཨ་ནི་ཁོ་རང་མཛུབ་དཀྲིས་དེ་ཡོད་དུས་སྒང་ལ་ནི་ད་ཁོ་རང་ལ་སྤུ་གུ་བུ་མོ་ལྔ་སྐྱེས་པ་རེད། ལྔ་ནང་ནས་བཞི་ད་བསྡད་དེ་ཡོད་རེད་བ། གཅིག་དང་ཤོས་དེ་ལོ་ཆུང་ཆུང་སྒང་ལ་གྲོངས་རེད་ནས་ད་བུ་མོ་བཞི་ཡོད་ཙང་ཨ་ནི་ཁོ་རང་གི་ད་ཁོ་རང་ཚོ་ཆེན་པོ་ཆགས་དུས་སྒང་ལ་ཡ་ཆང་ས་བརྒྱབ་ནས་ད་གཅིག་མཉམ་པོ་སྤྲད་ཡ་དགོས་རེད་བ། ཨ་ནི་ཁོ་རང་གི་མཛུབ་དཀྲིས་དེ་བཙོང་བྱས་ཨ་ལོང་ཨམ་ཅོག་བཏགས་ཡ་ཨ་ལོང་དེ་འདྲའི་གསུམ་བཟོས་རེད་ཟེར། ཆ་གསུམ། ཨ་ཅག་རྒན་ཤོས་དེ་མེད་པ་བྱས་ཆུང་བ་གསུམ་དེ་ལ་ཡ་ཨ་ལོང་སྤྲད་རེད་ཟེར་བ། ཨ་ནི་ད་གསེར་ཏོ་ལ་གསུམ་རེ་ཅིག་ཡོད་རེད་ཟེར། ཏོ་ལ་གསུམ་དེ་ཏོ་ལ་གཅིག་གཅིག་གཅིག་ཨམ་ཅོག་བཏགས་ཡ་བཟོས་རེད་ཟེར། ཟེར་རྒྱ་ལོ་ཏོ་ལ་གཅིག་དེ་གིས་ཨ་ནི་ཨ་མ་ལགས་ཀྱིས་ཚིགས་ཀོག་ཅིག་བཟོས་ཤག་ཨ་ནི་ཚིགས་ཀོག་དེ་ད་ང་ལ་རག་སོང་། སོང་ཙང་དེ་འདྲའི་ཅ་ལག་རོགས་ཅིག་ཡོད་དུས་སྒང་ལ་ཡང་ང་དམིགས་བསལ་གསེར་གྱི་ཚིགས་ཀོག་རེད་ལབ་ནས་འདི་ལ་དོ་སྣང་ཞེ་དྲག་མེད། ཡིན་པ་ཡིན་ནའི་དེ་སྤོ་བོ་གིས་ག་ཚོད་དཀའ་ལས་བརྒྱབ་རེད། ཨ་ནི་དམིགས་བསལ་ད་སོ་སོའི་གི་དཔེ་ཆ་བཞག་ན་ཚིགས་དེ་ཨེར་ལུམ་ལབ་དུས་སྒང་ལ་ཡ་ད་ལོ་མི་ཐོག་མང་པོ་བརྒྱུད་ནས་ད་ང་ཚོ་ལ་རག་རྒྱུ་ཅ་ལག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མཚན་ཉིད་དེ། ཡིན་ན་ཡང་ངེད་ཀྱི་ཨེར་ལུམ་དངོས་གནས་དེ་བོད་ནང་ལ་ཡ་ང་ཚོའི་གི་རྒྱན་ཆ་ད་གཡུ་དང་པེ་ཤུ་དང་བྱུ་རུ་དེ་ཚོ་སྤོ་བོ་བཙོང་དགོས་ཁེལ་ར། ཨ་ནི་ང་ཚོ་ལ་རག་ཡའི་གོ་སྐབས་རག་ཡོད་མ་རེད་བ། སོང་ཙང་འདི་ང་དྲན་གསོ་རེ་ཅིག་དྲན་གསོ་ཆགས་ཀྱི་འདུག་བསམ་གྱི་འདུག་ག་ཅི་ལབ་ན་དེ་ང་ཚོ་སོ་སོའི་རྒྱལ་ཁབ་ཤོར་མེད་པ་ཡིན་ན། ང་ཚོ་ལུང་པ་ཡོད་པ་ཡིན་ན་ང་ཚོ་བོད་ནང་ལ་ཡོད་རེད། བོད་སྐད་ཡིག་དེ་སྦྱང་ཡ་གི་དཀའ་ལས་ཁག་པོ་ཞེ་དྲག་ཡོད་ཀྱི་སྲིད་མ་རེད། རང་བཞིན་མེད་ཤིང་འགྲོ་གི་ཡོད་ཀྱི་རེད། འདི་ལྟ་མ་ཟད་སོ་སོའི་གི་བོད་པའི་རྒྱན་ཆ་དང་བོད་པའི་བོད་ཇ་གྱོན་ཡ་གི་ཉི་མ་དམིགས་བསལ་གཟབ་སྤྲོས་བསྟར་ཡ་གི་ཉི་མ་གཅིག་དུས་ཆེན་ལྟ་བུ་དང་དུས་ཆེན་གཅིག་ལ་སྒུག་བསྡད་དགོས་མ་རེད་པ། ནམ་རྒྱུན་དུ་གྱོན་ཡས་ཀྱི་ཅིག་རིག་གཞུང་འདྲ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་སོང་ཙང་འདི་ང་དྲན་གསོ་ཡག་པོ་ཞེ་དྲག་སླེབས་ཀྱི་འདུག་དེ་དམིགས་བསལ་སོ་སོའི་གི་ཅ་ལག་འདྲ་ཅིག་ཡོད་པ་ཡིན་ན་ད་ང་སྐད་ཆ་ག་དུས་ནས་བཤད་ཡ་གི་གོ་སྐབས་རག་དུས་སྒང་ལ་མཚམས་མཚམས་མིག་དེ་དེ་མ་སི་ཏྲོ་སི་མ་སི་ཏྲོ་སི་བྱེད་དུས་སྒང་ལ་དེ་དྲན་གསོ་འདྲ་ཅིག་སྤོ་བོ་ང་མཉམ་དུ་ཡོད་ཟེར། སྤོ་བོ་གཅིག་པོ་མ་རེད། ང་རང་ཚོའི་གི་མི་ཐོག་གོང་མ་གི་སྐུ་ལས་ག་ཚོད་གནང་བ་རེད། དེ་ཚོ་གང་གང་གི་དཀའ་ལས་དེ་ཚོ་མཉམ་དུ་ཡོད་པའི་བཟོ་འདྲ་ཚོར་བ་ཅིག་སླེབས་ཀྱི་འདུག་ཡང་དག་པ་འདྲ་བོ་འདྲ་ཅིག་བྱུང་འདུག་བསམ་པའི་གི་ཅིག་ངའི་བསམ་བློ་སླེབས་ཡས་ཅིག་ཡོད་རེད་པ། དེ་ཡོང་ཡས་དེ་ག་རེ་ཟེར་དུས། ང་ཚོ་སྤྱི་བཏང་ཁོ་རང་འདི་ཡིན་དུས་སྒང་ལ་ཡ་ང་རང་འདྲ་ཅིག་ཡིན་པས་ན་ང་རའི་ཕ་མ་ཡན་ཆད་བོད་ལ་ཡ་ལུས་པ་རེད་པ། ད་ཅི་གོང་དུ་ཞུས་པའི་ནང་བཞིན་བྱས། ཨ་ནི། ང་ཚོའི་གི་ནང་གི་ཨ་ནི་རྒྱུ་ནོར་ལོངས་སྤྱོད་འདི་གས་དེ་ཡ་མིའི་ལག་ལ་ཡ་ཤོར་བ་རེད་པ། ད་འདི་ང་རའི་བསམ་པ་ལ་ཡ་ད་ང་ཚོ་ཚང་མ་བཞག་ནས་འགྲོ་དགོས་ཡ་རེད། ད་ཉི་མ་གཅིག་ག་རེ་མོ་ག་རེ་ཡོད་ནས་རེད་པ། དངོས་གནས་དྲང་གནས་ཀྱི་ད་ལྟ་བར་ལ་ཡ་ང་ཚོ་གས་གས་དེ་ཁེ་ཡ་གས་གས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་དེ་ལས་ཡག་ག་དེ་མི་ཚེ་འདི་གི་ནང་ལ་ཡ་མི་ཚེ་འདི་གི་ནང་ལ་ཡ་གཏམ་ཡིན་ནས་རེད། མི་ཚེ་འདི་གི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་སྤྱི་ལ་ཡ་ཕན་པའི་གི་སོ་སོའི་གི་ སོ་སོའི་གི་འཇོན་ཐང་དང་སོ་སོའི་གི་གཟུགས་པོ་དང་སོ་སོའི་དབང་པོ་དང་དེ་ཚོའི་གི་ངང་ནས་ཡ་ཨ་ནི་ལྕོགས་ཚོད་ཀྱི་ཨ་ནི་སྤྱི་འདི་ལ་ཡ་ཅིག་ཞབས་ཕྱི་ཅིག་སྒྲུབ་ཐུབ་ཡོད་ན་རེད་པ། ད་འདི་ངས་གྲུབ་འབྲས་བཟང་ཤོས་འདྲ་བོ་དེ་རེད་བསམ་འདི་དྲན་གྱི་ཡོད་རེད། ད་94འདི་འདྲ་རེད། ད་90ལོ་ད་ག་རང་རེད། 94 དགུན་ཁ་རེད། དེ་འདྲའི་སྐབས་སུ་དགུན་ཁ་ལ་ཁོ་ཚོ་ཁ་ཅིག་གནས་མཇལ་གནས་མཇལ་ག་དེ་འདྲ་ཡོང་མཁན་མང་པོ་བྱུང་འདུག་ཟིན་པ། དེ་དུས་བསམ་པ། གང་ས་རང་ཅོ་ཅོ་ཕྱིན་བསྡད་ཡོད་ཡ། མེག་ལོར་ལ་ལུང་པ་གཅིག་པ་གཅིག་ཡིན། དེ་འདྲའི་སྐྱེ་བ་ཁྱེད་རང་པཱ་ལགས་སླེབས་འདུག་ཟེར་ཡ་ད། ད་ང་ཚོ་གི་སྤུ་གུ་ཚང་མ་ཡི་ད་དེ་ནས་སྐད་ཡོད་དོ། དེ་འདྲའི་སྐྱེ་བ་ཡོད་རེད་ཁོ་པཱ་ལགས་སླེབས་ལས་བྱོས་ར། ད་དེ་ཚང་མ་ཧ་གོ། ད་གཅིག་རྒྱུ་འགྲོས་བྱས་དེ་དུས་བསམ་པ་ད། ད་ག་རེ་བྱེད་འོ་ཟེར་མེད་ཅི་མེད། ཅིག་བྱེད་མ་ཤེས་ཡིན་འགྲོ་ཅི་མེད། ཚོར་བ་ཁྱེད་ཚོ་ཞིག་ངུ་ན་ངུ་མ་ཤེས། དགའ་ན་དགའ་མ་ཤེས་བྱོས་ར། ད་ག་རེ་བྱོས་སྤྲད་ན་སྤྲད་མཁན་མེད་ར། ཨ་ནི་ཅིག་ད་ག་རོ་འདི། སོ་སོའི་པཱ་ལགས་སོ་སོ་ངོ་ཡང་ཤེས་མི་འདུག་པར་དམིགས་བསལ་གྱི་མ་རེད། ངའི་པཱ་ལགས་རེད་ཟེར་ཡ། པཱ་ལགས་འགྲོ་ཞུས་ཏུ་ཡ་ད་ཅིག་ཐམས་ཅད་ད་ཅིག་གཞན་པ་གལ་ཆེ་མི་འདུག་སྐྱོ་རིང་པོ་ཐམས་བསྡད་པ་དེ་ནས་ཨ་ནི་གང་འཚམ་ཞིག་ནས་པཱ་ལགས་མ་རེད་ཟེར་ཁྱེད་རང་གིས་ཉོབ་ཐེངས་ཤེས་བྱོས་ཨ་ནི་དོགས་པ་འདྲ་མ་ར་ཟ་ཡ་བྱོས་ད་མི་དེ་གིས་ང་ལ་ག་རེ་བཤད་འགྲོ་ཡིན་ན་སེམས་མེད་ངའི་པཱ་ལགས་གྲོངས་རེད་ལབ་ཡིན་ལབ་སྲིད་ཡོད་ར། ཁྱེད་རང་ཕམ་ནང་ལ་ཨེ་འདྲ་ཅིག་བྱུང་སོང་། གནས་སྟངས་འདི་འདྲ་བྱུང་སོང་། གནས་སྟངས་ད་ཡིན་ནའི་སྟབས་ཡག་ཅིག་ལ་པཱ་ལགས་ཁོ་རང་ད་ལྟ་བོད་ནས་སླེབས་རྒྱུ་འདི་གིས་ཁྱེད་རང་པཱ་ལགས་བདེ་པོ་རེད་ཤག་ཨ་ནི་པཱ་ལགས་ང་ལ་སྒོར་མོ་འདི་འདྲ་ཞིག་བསྐུར་སོང་། ཨ་ནི་འདི་སྐྱེལ་ག་སླེབས་སོང་པ་ཞུས་གང་མ་སོང་། རེད་མ་རེད། ཅིག་ཨ་ཙི་ངའི་པཱ་ལགས་སླེབས་ཆོག་སེམས་མེད་མེད་འདི་འདྲ་ཞིག་ད་ཅིག་འདི་ཙམ་པོ་ཚོར་བ་ཁྱེད་ཚོ་ཞུས་ལས་སོང་འོ་འདྲ་འགྲོ་ཅིག་རེད་ད། སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་ཁོར་ཡུག་ཅིག་ནང་ལ་ཡ་འཚར་ལོངས་བྱེད་མེད་དུས་སྐབས་ལ་ཡ་རང་བཞིན་མེད་པ་གཅིག་པུ་ཡིན་ཟེར་ལབ་ནས་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་འདུག་དེ་ཚོར་བ་དེ་སླེབས་དུས་ག་དུས་ནས་སླེབས་དུས་སྐབས་ལ་ཡ་སྐུ་མཁྱེན་ང་རང་ཚོའི་གི་བོད་པའི་ཕྱི་ནང་ལ་ཡོད་པའི་བོད་མི་གང་གང་གི་ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་ཡོད་པ་དེ་དྲན་པ་གསོ་རོགས་གྱིས། ཁྱེད་རང་ཚོ་གཅིག་པུ་མ་རེད། ཁྱེད་ཚོ་ལ་དང་ཨ་ཅག་ལགས་མང་པོ་ཞེ་དྲག་ཡོད་རེད། ང་ཚོ་ཕྱི་མི་ཡོད། དེ་ནང་བཞིན་ང་ཚོའི་གི་སྤོ་བོ་རྨོ་མོ་ལགས། སྤོ་བོ་རྨོ་མོ་ལགས་ག་ཚོད་མང་པོ་གིས་ང་ཚོའི་ཆེད་དུ་ལ་ཡ་སྨོན་ལམ་ཉིན་མཚན་མེད་རྒྱག་གི་ཡོད་རེད། ང་ཚོ་འཐབ་རྩོད་ནང་ལ་ཡ་ལས་ཀ་བྱེད་དུས་སྒང་ལ་ཡ་ཉི་མ་གཅིག་གཉིས་ལས་ཀ་བྱས་པ་ཡིན་ནའི་སྤོ་ལགས་རྨོ་ལགས་གང་གང་དྲ་རྒྱའི་བརྒྱུད་ནས་ལྟ་གི་འདུག་ང་ཚོ་ང་ལ་you know ཁ་སང་ཁྱོད་རང་པེ་རིས་འགྲོ་སོང་ག་འདྲ་བྱུང་སོང་། ཚོགས་འདུ་ག་རེ་ཚོགས་རེད། ག་རེ་སྐད་ཆ་བཤད་ཡིན། འདི་འདྲ་དྲི་བ་དྲིས་ཀྱི་འདུག་སོང་ཙང་སྤོ་ལགས་རྨོ་ལགས་དེ་ཚོ་དངོས་གནས་ང་ཚོའི་གི་བོད་པའི་མི་རིགས་དང་ངོ་བོ་དེ་མུ་མཐུད་ནས་གནས་བསྡད་ཡ་ཆེད་དུ་ང་ཚོ་ལ་ཡ་སྨོན་ལམ་རྒྱག་གི་ཡོད་རེད་པ། སོང་ཙང་ཁྱེད་རང་ཚོ་གཅིག་པུ་ཚོར་བ་གཅིག་པུ་ཡིན་ཟེར་ནས་དེ་འདྲའི་ག་དུས་ནས་ཚོར་བ་སླེབས་པ་ཡིན་ན་ཁྱེད་རང་ཚོ་གཅིག་པུ་མ་རེད་ཟེར་ནས་སྐུ་མཁྱེན་དྲན་པ་གསོ་རོགས་གྱིས་ཟེར་ནས་ཞུ་ཡིན།